བཀྲ་ཤིས་བདེ་ལེགས་ཚང་མ་ལ། ནི་ངའི་བརྙན་ཐུང་ཡང་བསྐྱར་མཇལ་བ་ལ་ནི་ཐུགས་རྗེ་ཆེ་ལབ་ཡིན། ངེད་ཀྱི་ཆེ་ནལ་ལ་གལ་སྲིད་སབ་སི་ཀ་རེབ་བྱས་མེད་ན་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་བྱེད་རོགས་གྱིས། དེ་རིང་ངེད་ཀྱི་ཊོ་པིག་དེ་ག་རེ་སྐོར་ལ་བཤད་ལབ་ན་ར། ངེད་ཀྱི་རུམ་ད་ལྟ་ད་ང་རང་བསྡད་ས་རུམ་ཅིག་ཡོད་ར། རུམ་ཆུང་ཆུང་ཅིག་ཡོད་ར། འོན་ཏེ་རུམ་དེ་ལ་ཨ་ནི་ང་སྔོན་མ་སླེབས་དུས་ཙམ་པ་ལ་ནི་ཌ་བལ་བེཌ་དེ་ཀུན་སི་བེཌ་རེད། ཀུན་སི་བེཌ་དེ་སྔོན་ནས་ཡོད་ར། ནི་གདན་དང་ཚང་མ་ཡོད་ར། གཅིག་གི་ད་ལྟ་བུ་མོ་གཉིས་སྔོན་མ་དེ་བསྡད་ཡོད་ར། ཁོ་གཉིས། འོན་ཏེ་ག་ནི་དེ་གི་ང་ཉལ་ཁྲི་དེ་ཚོ་གསར་པ་ཉོ་མ་དགོས་ཡ་བྱས། ཨ་ནི་ང་ཉལ་ཁྲི་དང་གདན་དང་དེ་ཚང་མ་དེ་ག་རང་བེད་སྤྱོད་བྱེད་དུས་ལོ་མང་པོ་ཅིག་ཕན་པ་ཡག་པོ་ཐོགས་སོང་ར། ཨ་ནི་འདི་ཀུན་སི་བེཌ་འདི་ར་ད་སོ་སོ་ཉལ་དུས་ཙམ་པ་ལ་རྒྱ་ཆེན་པོ་ཡ་གུ་ཡངས་མོ་སྐྱིད་པོ་ད་དཔེ་འདུག་མི་འདུག་ད་ཡིན་ནའི་འདི་ཉི་ག་ལ་འོ་རེད། སེམས་པ་སྐྱིད་ད་ར། ད་ཉལ་དུས་ཙམ་པ་ལ་ད་ར་བེཌ་འདི་སའི་ཛི་ཆེན་པོ་ཡོད་ར། དཔེ་སྐྱིད་པོ་འདུག་ད་ར། ཡིན་ནའི་རུམ་འདི་ཏིས་ཆུང་ཆུང་ཡོད་དུས་ཙམ་པ་ལ་ཨ་ནི་ད་ག་རེ་བྱེད་དགོས་བསམ་ན་འགུལ་སྐྱོད་བཏང་ཡ་བདེ་པོ་མེད་གི་ཆགས་ཡ་ཅོ། འོ་འདི་ཨ་ནི་འགོ་ནས་སེ་ཊིང་འགོ་ནས་ཅིག་བྱེད་ཡ་ཡིན། སེ་ཊིང་འགོ་ནས་ག་རེ་བྱེད་ཡ་ལབ་ན། ང་ད་ལྟ་ཉལ་ཁྲི་གསར་པ་ལྟ་འདོད་ར་ཨོན་ལའིན་ལ། མཉམ་དུ་ཉལ་ཁྲི་གི་ད་ལྟ་མེ་ཊི་རེ་སི་གདན་དང་ཕོམ་གདན་ཆེན་པོ་ད་མཐུག་པོ་འདྲ་བོ་ལྟ་འདོད། ཁ་ཅིག་ལབ་ན་ཕོམ་གདན་ཕོམ་ནང་ལོགས་ལ་འདྲ་མི་འདྲ་འདུག་མེ་མོ་རི་ཕོམ་ལབ་འདྲ་བོ་དང་། ཨ་ནི་ཡང་ཁ་ཤས་འདྲ་གདན་མཐུག་པོ་དེ་འདྲ་ནང་ལོགས་ལ་ཀོ་ཡིལ་ལབ་ནི་ཡོད། སི་པི་རིང་ཀོ་ཡིལ་ལབ་ནི་ཨེ་འདྲ་བྱས་ནས་སི་པི་རིང་ཆུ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 ང་འདྲ་མང་པོ་འདུག་མི་འདུག་འདི་གི་སོབ་སོབ་དེ་དང་དེ་ཚོ་དཔེ་ཡག་པོ་ཡོད་རེད་ལ། དམིགས་བསལ་གྱི་སྐེད་པ་ནད་པ་འདྲ་བོ་དང་རྒྱབ་ནད་པ་འདྲ་བོ་ཡིན་ན། འོ་དེ་ལ་དཔེ་ག་ལ་དཔེ་ག་ལ་ཕན་ཐོགས་ཆེན་པོ་ཡོད་ས་རེད། ད་ངས་ཀྱི་རི་བིའུ་མང་པོ་བྱེད་བསྡད་ཡོད། ད་ཉལ་ཁྲི་ཡིན་ན་དཔེ་ཉལ་ཁྲི་དཔེ་བསམ་བློ་མང་པོ་དཔེ་བཏང་ཡིན་ར། ད་ད་ལྟ་ཉི་མ་བཞི་འདི་ཝིག་གང་ཚ་འདྲ་བོ་ཅིག་བསམ་བློ་བཏང་སྟེ་ཉི་མ་བཞི་ལྔ་འགྲོ་གོ། ཉི་མ་ལྔ་གང་ཚ་ཨོན་ལའིན་ནང་ལོགས་ལ་ཡང་ཉལ་ཁྲི་གཅིག་སྣང་བ་འགྲོ་ར་གདམ་རྒྱུ་ར། ཡང་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ད་འདི་ལ་མི་འདས་སི་པེ་སི་བསམ་བློ་བཏང་། ཉལ་ཁྲི་སྣང་བ་འགྲོ་ཡ་གི་ཉལ་ཁྲི་གཅིག་མངགས་ན་ཡང་རུམ་ཆུང་དྲགས་ནས་མི་འདས་ང་ཚོ་གི་ཉལ་ཁྲི་འོག་ལ་ཅ་ལག་བཞག་ས་ཡི་ལྟ་དགོས་འདུག་ཨ་ནི་ཉལ་ཁྲི་དེ་མཐོན་པོ་ལྟ་བསྡད་ཡོད། ཉལ་ཁྲི་སྙིང་རྗེ་ལོས་སེམས་པ་ཤོར་ཡ་དེ་ཚོ་མི་འདས་ཤིང་གི་ཉལ་ཁྲི་དེ་ཚོ་དེ་ག་ལ་འོ་རེད་སེམས་སྣང་བ་མང་ང་འགྲོ་ཡ་ཅིག་མི་འདས་འོ་དེ་ཆགས་ཀྱི་འདུག་ཡིན་ནའི་ཤིང་གི་ཉལ་ཁྲི་དེ་ཚོ་མང་ཆེ་བ་དཔེ་དམའ་བོ་འདུག་ར། ད་ད་ལྟ་འདི་འདྲ་བོ་ཡིན་ན། འདི་གི་ད་ལྟ་དེ་ཟུར་དེ་ཚོ་ཚང་མ་ཤིང་རེད། ཨ་ནི་ཤིང་གི་ཉལ་ཁྲི་དེ་ད་ལྟ་དུ་སྙིང་རྗེ་མོ་བྱས། ཨ་ནི་སི་པེ་སི་མང་པོ་ཟ་གི་འདུག་ར། འོག་ལ་ཅ་ལག་ཞེ་དྲག་ཤོང་ས་མི་འདུག་འདི་ཉལ་ཁྲི་ལ་ཅ་ལག་བླུག་ཡ་ད་ཡོད་རེད་ནས་དཔེ་ག་ལ་འོ་རེད། ཉལ་ཁྲི་དཔེ་དམའ་བོ་ཡོད་རེད། ཅ་ལག་ཕར་ཞེ་དྲག་བླུག་ཡ་མེད་རྒྱུ་ཆགས་ཡ་ཅོ་འོ་ད་འདྲ་འདྲ་བོ་ཅིག་ཡོད་རེད། ད་འོ་དེ་གི་མི་འདས་བསམ་བློ་དཔེ་མང་པོ་བཏང་གི་ཡོད། ཉལ་ཁྲི་ཁོ་རང་ལ་མི་འདས་ཅིག་ག་ལ་འོ་རེད། སི་པེ་སི་ཆེ་ལོས་ག་གམ་ཡོད་མེད་འདི་ལ་དཔག་པའི་ཅ་ལག་ག་རེ་ག་རེ་བླུག་ཆོག་ཆོག་ག་འདྲ་བདེ་གར་དུམ་བདེ་བོ་ཆགས་ས་རེད་མ་རེད། འོ་དེ་འདྲ་མང་པོ་དཔེ་ལྟ་བསྡད་ཡོད། ཨ་ནི་གདན་ཡིན་ན་གདན་སྐོར་ལ་མི་འདས་ཡར་ལྟ་མར་ལྟ་ཡོད། ད་ཉི་མ་ལྔ་སི་ཊ་ཌི་འདྲ་བོ་བྱེད་བསྡད་ཡོད། ཨ་ནི་ཨོན་ལའིན་ཁོ་རང་ལ་ར་ཡང་གོང་མ་འགྲིག་གོང་དང་ཀོ་ལི་ཊི་དང་དེ་ཚོ་ར་ཏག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 ་ཡོད་རྒྱུ་འདྲ་བོ་ཅིག་ལྟ་བསྡད་ཡོད། ཨ་ནི་ད་འདོད་པའི་ད་རུམ་ད་ཏིས་ད་ལྟ་ང་སེ་ཊིང་བྱས་ལ་ཅ་ལག་གཞན་པ་གཅིག་པའི་ལྔ་ཡིན་ར། གཞན་པ་གཉིས་ལྔ་ཡིན། གཞན་པ་གཉིས་དེ་ད་ད་ལྟ་ཤོང་ས་རེད་མ་རེད་ལབ་ཐུབ་མི་འདུག་འོ་འདི་གི་མ་ང་ངས་ནི་ཨ་ནི་ད་ལྟ་ཉལ་ཁྲི་དང་དེ་ཚོ་སླེབས་ན་ཨ་ནི་གཞི་ནས་འདི་རྗེས་ལ་སེ་ཊིང་བྱེད་ཀྱི་རེད་ཚང་མ། ཨ་ནི་སི་པེ་སི་རག་ན་ཡང་འགོ་ནས་ད་སོ་སོ་ཡང་བསམ་བློ་བཏང་ནས་ཡང་ག་འདྲས་བྱེད་དགོས་འདུག་འདི་འདྲས་བྱས་ནས་ཡང་ང་ཅིག་བརྗེ་པོ་ཞིག་རྒྱག་དགོས་བསམས། ཨ་ནི་ཅ་ལག་གཞན་པ་འདི་ང་འོ་འདུག་མི་འདུག་འདུག་ལྟ་ཡ་ཡིན་ར། ཨ་ནི་དེ་རིང་ངས་ཁྱེད་རང་ཚོ་ལ་ར་ཧ་གོ་གི་ཡོད་མེད་ཧ་གོ་མ་སོང་ར། ངེད་ཀྱི་ཊིག་ལབ་ན་ད་ཨའི་པེཌ་བེད་སྤྱོད་བྱེད་ཀྱི་ཡོད་ན་འདི་ཨའི་ཕོན་ལ་ད་ཕལ་ཆེར་ཡོད་ད་ཡོད་ཀྱི་རེད། འདི་ཨེབ་འདི་ཌའུན་ལོཌ་བྱེད་དགོས་ཡོད་ཀྱི་རེད། ཨའི་པེཌ་ལ་ཌའུན་ལོཌ་བྱེད་དགོས་མི་འདུག་སྔས་མ་ནས་འདུག་ར། ནི་ཨེབ་འདི་ངས་སྟོན་དགོས། ཨེབ་སྙིང་རྗེ་དྲགས་ད་ལོ། དེ། ཨེབ་འདི་འདུག་ཨ། མེ་ཤར་ལབ་ཅིག་འདུག་འདི་ང་ཚོ་ཐིག་ཤིང་འདྲ་བོ་ཅིག་འདུག་ཐིག་ཤིང་གི་པར་འདྲ་བོ་ཅིག་ཡོད། མེ་ཤར་ལབ་ནི་ཡ། འདི་མེ་ཤར་བྱས། འདི་གོ་གོ་ཅིག་འདུག་ཨ། དེ་གོ་གོ་ཤི་ལི་འདུག་ཨ། འོ་འདི། སི་ཊར་ཊིང་པོ་ཡིན་ཊི་ག་ནས་སི་ཊར་ཊི་བྱེད་དགོས་ཡོད་མེད། འོ་འདི་ལ་གོ་གོ་གཅིག་པ་ལ་སི་གཅིག་བརྒྱབ། དེ་ལ་འགོ་བཙུགས་སོང་ཨ། ད་ཕར་འཐེན་དེ་ར། ཨ་ནི་དེ་ལ་ཐིག་དཀར་པོ་ཅིག་ཡོད། ད་འདི་མཐོང་གི་ཡོད་མེད་ཧ་གོ་མ་སོང་། ཐིག་དཀར་པོ་འདི་འཐེན་སོང་ཨ། ཨ་ནི་ཕར་བར་དུ། ཨ་ནི་དེ་ལ་འགོ་ནས་གཅིག་པ་ལ་སི་བྱེད། ད་འདི་ནས་དེ་བར་དུ། རིང་ཐུང་ག་ཚོད་ཡོད་མེད་འོ་འདི་མེ་ཤར་བྱེད་ཡ་འདི། ད་ཁྱེད་རང་ལ་ང་ཚོ་འདི་ཨིན་ཆི་ཊེབ་ལབ་ཡོད་ཨ། འོ་འདི་མེ་ཇར་མེན་ཊི་ཊེབ་འདི་མི་འདི། ཡོད་ན་ད་ཡག་ཤོས་རོ། ཨེག་ཛེག་སྟོན་གྱི་རོ། མེད་ན་ལས་ད་སོ་སོ་ཨའི་ཌི་ཡ་ལས་བྱེད་དོ། ཨ་ནི་འདི་དཔེ་ཡག་པོ་ཚུགས་ཡ། ད་ལྟ་ངེད་ཀྱི་དེ་ག་སེ་འདྲ་འདྲ་བོ་ཅིག་བྱས་ས་འོ་དེ་ཨིན་ཆི་2་ཨིན་ཆི་ལན་ད་ཨིན་ཆི་ག་རེ་འདི་རེད། 23དང་ཕྱེད་ཀ་ད་ལྟ་ངས་འདི་ནས་བསྡད་པ་དུ་འཐེན་ས། ཨ་ནི་འོ་དེ་འདྲ་འདྲ་བོ་མི་འདུག་ད་ལྟ་འདི་ག་རེ་ངས་འདི་སྟོན་གོ། ད་ལྟ་ངེད་ཀྱི་སའིཌ་ཊེ་བལ་དང་འདི་མེག་ཨབ་ཌེ་སི་ཅིག་འདུག་འོ་དེ་ག་རེ་ཨེ་འདྲ་མེ་ཤར་བྱས་ནས་སྟོན་གོ་ར། ཁྱེད་རང་ཚོ་རྗེས་མ་ཡང་ཨའི་པེཌ་འདྲ་བོ་ཡོད་པ་ཡིན་ན་མཚམས་མཚམས་དེ་འདྲ་བེད་སྤྱོད་བྱས་ན་ཡིན་བྱས་འདུག་ལབ་ནས་མི་འདྲ་ཅིག་འོ་དེ་ལབ་དགོས་བསམས། ཨ་ནི་ང་རང་གི་ད་ལྟ་དེ་རུམ་གྱི་དེ་ག་ལབ་དགོས་རེད། ལེན་ཐི་དང་བྷི་རེ་ཐི་ཅིག་འདུག་ཆེ་ཆུང་། འོ་འདི་ཨའི་ཌི་ཡ་འདྲ་བོ་ཅིག་ངེད་ཀྱི་ཚད་རྒྱག་ཚར་ཡིན། ཨ་ནི་ཉལ་ཁྲི་གི་འདི་ཆེ་ཆུང་ཅིག་ཡོད་མ་རེད། འོ་འདི་ཚད་རྒྱག་ཡིན། ག་ཅི་ལབ་ན་ཉལ་ཁྲི་འདི་གི་སའི་ཛི་ཡོད་ར། གདན་ལ་མེད་ད་གདན་ད་གདན་ལས་ད་དུང་ཉལ་ཁྲི་ཆེ། ག་ཅི་ལབ་ཉལ་ཁྲི་གི་ཟུར་ལ་བོག་སི་འདྲ་བོ་འདི་མགོ་མཉེ་ས་དང་འདི་ཚོ་པུ་ར་ཡོད་ར། འདི་སྒོ་སྒང་ད། ཉལ་ཁྲི་འདི་གི་སའི་ཛི་འདི་ཚད་རྒྱག་ན་ཨ་ནི་སི་པེ་སི་ག་ཙམ་ཟ་གི་ཡོད་མེད་འདི་གི་ཨའི་ཌི་ཡ་ལ་དཔག་པའི་ནེག་སི་ངའི་ཉལ་ཁྲི་གཞན་པ་ཞིག་སླེབས་ཀྱི་ར། ཨ་ནི་འོ་འདི་ད་ལྟ་ང་རང་འདི་ག་རེ་རི་མོ་བྲིས་ནས་ར་ཨའི་ཌི་ཡ་ནི་འདི་བྱས་ཡིན་པ། སེ་ཊིང་ག་འདྲས་ག་འདྲས་བཞག་འོ་འདུག་ཅ་ལག་ཡོད་འདི་པར་ལ་ནི་འདི་དཀྱིལ་མ་ལ་ད་དུང་གདན་ཨེག་སི་ཊྲ་ཞིག་ང་ཡི་འདི་གདན་ཨེ་འདྲས་ཞིག་ནས་ཕོལ་བྱེད་ཡ་ཡོད་རྒྱུ། ཡང་མར་སྟེང་ནས་ཉལ་ན་ཉལ་ཡ་ཡོད་རྒྱུ་ཅིག་ཡོད། འོ་དེ་འདྲས་འོ་དེ་ད་རྗེས་ལ་ང་ཡི་དང་པོ་ང་ཉལ་ཁྲི་དེ་དེ་ཚོ་སླེབས་སོང་ན་ཡང་ང་དེ་ཨའི་ཌི་ཡ་རག་གི་ར། ད་ངེད་ཀྱིས་ཚད་ཚང་མ་བརྒྱབ་ནས་དེ་བྲིས་བཞག་ཡོད་ར། འདི་ཉལ་ཁྲི་ག་ཅིག་རེད། ད་ལྟ་ད་ཉལ་ཁྲི་སའི་ཛི་ཆེན་པོ། ད་ལྟ་ད་དཔེ་ཆེན་པོ་འདུག་འདི་སའི་ཛི་འདི་ནི་མ་སི་པེ་སི་པུ་ར་དཔེ་ཊའིཊ་ཆགས་ཀྱི་འདུག་འོ་འདི་གི་ཉལ་ཁྲི་འདི་ད་ལྟ་ཚད་རྒྱག་བཞག་ཡོད་རེད། མེ་ཊྲེ་སི་ཚད་རྒྱག་བཞག་ཡོད། ད་ཉལ་མེ་ཊྲེ་སི་ད་ཚད་རྒྱག་ད་ཡོད་མ་རེད། ཡིན་ནའི་ད་ག་སེ་ཨའི་ཌི་ཡ་ཆེད་དུ་ངས་ཚད་རྒྱག་བཞག་ཡིན་པ། ཨ་ནི་འདི་སའིཌ་ཊེ་བལ་ཆུང་ཆུང་ཞིག་དང་འོ་འདི་བྱས། སའིཌ་ཊེ་བལ་ཆུང་ཆུང་འདི་ལ་ཚད་རྒྱག་ཡིན། ག་ཅི་ལབ་ན་ཉལ་ཁྲི་གཞན་པ་སིང་གལ་ད་ལྟ་སིང་གལ་བེ་ཌི་དེ་སླེབས་དུས་ཙམ་པ་ལ་ཡར་མར་འདི་བྱེད་དགོས་བསམས། ག་འདྲས་བཞག་དགོས་འདུག་ལྟ་དགོས་བསམས། ཨ་ནི་འདི་ད་ལྟ་འདི་མེག་ཨབ་ཊེ་བལ་ཅིག་འདུག་འོ་འདི་ཊེ་བལ་འདི་ག་ཅིག་ད་དེ་ཚང་མ་དེ་བྲིས་བཞག་ཨ་ནི་ད་འདི་སི་པེ་སི་དེ་ད་ལྟ་ད་དབྱར་ཁ་ལ་འདི་ཨེ་སི་འདི་ངས་ཁ་སང་ཨེ་སི་འདི་ག་ཅི་ཉོས་ལབ་ན་ར། ངེད་ཀྱི་སྒེའུ་ཁུང་འདི་སྒེའུ་ཁུང་གཅིག་མ་ཞོན་མ་ར། སྒེའུ་ཁུང་གཅིག་གི་བིའུ་འདི་ང་ཀ་ཡེ་པེ་ཉོབས་མི་འདུག་བིའུ་འདི་ཨེ་སི་འདི་ལ་རྒྱག་བཞག་ན་གང་དེ་ནི་མ་ད་བིའུ་འབྲེལ་བ་ཧོར་མི་འདུག་དེ་ནི་མ་མཐོང་གི་མ་ར། གཅིག་བིའུ་ལྟ་ཡ་ཡོད་ན་སྐྱིད་པ་འདུག་འོ་འདི་གི་ནི་ངེད་ཀྱི་འདི་ཉོས། འདི་ཡ། དབྱར་ཁ་རྟག་པར་ཡ་སེ་ཊིང་འགྲིག་ཡ་རེད། དགུན་ཁ་ཨ་ནི་འདི་པའིབ་འདི་མར་བཀོག་བྱས་ཨ་ནི་མདུན་ནས་བཞག་ཞིག་ཡ། དགུན་ཁ་འདི་ལས་ཀ་ཡོད་མ་ར། ཨ་འདི་ཀོར་ནར་གཅིག་ལ་བཞག་ཞིག་དབྱར་ཁ་འདི་དོན་དག་ལ་མི་འདའ་ཉལ་ཁྲི་ཡར་མར་འཇུག་རྒྱག་འོང་ཐུར། ཨོ་ཨ་ནི་ད་ལྟ་འདི་ངེད་ཀྱི་འདི་ཚོ་ད་ག་འདྲས་ག་འདྲས་ཚད་རྒྱག་ཡིན་མེད་འོ་འདི་སྟོན་ས། ཨ་ནི་འདི་དེ་ཨ་སི་རོབ་ཙམ་འགྲོ་རེད་ད། ཨེག་ཛེག་ད་ཨེག་ཛེག་འགྲོ་བྱེད་ད་བྱེད་ཡ་ཡོད་ར། ཡིན་ནའི་ཨེག་ཛེག་བྱེད་ཡ་ལ་ལག་པ་དེ་སི་ཊེ་ཌི་དགོས་ར། ང་འགྲོ་བས་ན་ད་ལྟ་ཀེམ་ར་འདི་འཇུས་ཡོད་རེད། ཀེམ་ར་འདི་གི་བི་ཌིའོ་བཟོ་གི་བཟོ་གི་འདི་ནང་ལོགས་ད་ལྟ་ཚད་རྒྱག་རྒྱུ་བརྗོད་མ་རེད། འོ་འདི་བི་ཌིའོ་ནང་ལོགས་ལ་ཐེ་བ་བྱེད་དགོས་རེད། འོ་འདི་ང་རང་མི་གཅིག་གིས་འདྲ་ཡོང་གི་མི་འདུག་མི་འདུག་མེན་གར་ལས་ལ་ན་དེ་འདྲ་དེ་འདྲ་བྱས་འདུག་ལབ་ནས་ཡ་ཨེ་འདྲས་བེད་སྤྱོད་བཏང་ཡ་འདུག་ད་ཟེར། ཨེབ་འདི་གཅིག་བྱས་ན་ཨེ་པལ་ཚང་མ་ལ་གཅིག་པ་རོ། ངའི་བསམ་པ་ལ་ཕོན་ལ་ཡོད་ཀྱི་རེད་བསམ་གི་འདུག་ར། ཕོན་ལ་ཌའུན་ལོཌ་བྱས་ན་ཨེ་འདྲ་ཨེ་འདྲ་ཚད་རྒྱག་འདུམ་བདེ་བོ་མི་འདུག་ཨ་ནི་ད་ངས་འདི་མུ་མཐུད་ནས་ད་ལྟ་བརྙན་ཐུང་རྗེས་མ་ངེད་ཀྱི་ཉལ་ཁྲི་དང་འདི་ཚོ་སླེབས་ཀྱི་ར། ཨ་ནི་ངེད་ཀྱི་སེ་ཊིང་དང་འདི་ཚོ་སྟོན་ཡ་ཡིན། ཨ་ནི་འདི་བར་དུ་ཉི་མ་ཁ་ཤས་འགོར་གྱི་རེད། ཨ་ནི་བརྙན་ཐུང་འདི་རྗེས་མ་མུ་མཐུད་ནས་བཟོ་ཡ་ཡིན་ད་ར། ཨ་ནི་ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཨོ་ཁེ། ངས་ང་ཅི་ད་འདི་ཅ་ལག་ང་རྒྱུ་ལས་སོ། འདི་ལི་ཝོལ་གྱི་ཨེབ་འདི་རེད། ཨེབ་པིའུ་རི་ཕ་ཡར་ལ་རེ་ཞིག་དེ་པིའུ་རི་ཕ་ཡར་མ་རེད་ད། ཧིའུ་མི་ཌི་ཕ་ཡར། སའི་ཛི་དེ་པོར་ཊེ་བལ་ཆུང་ཆུང་ཞིག་ང་ཡིན་ར། ཨ་ནི་ལི་ཝོལ་ཀམ་པ་ནི་གི་འདི་ངས་མང་པོ་མཐོང་ས་དེ་རི་བིའུ་དཔེ་ཡག་པོ་ཡོད་རྒྱུ། ཨ་ནི་འདི་ འདི་ད་ལྟ་ངའི་ཊུ་ཝིན་གྱི་བེཌ་ཅིག་མངགས་ཡིན་ལ་ས། ཊུ་ཝིན་བེཌ་ལ་ནི་འདི་བེཌ་ཤིཊ་དང་ཕི་ཌར་ཤིཊ་ཨ་ནི་པི་ལོ་ཀ་ཝར་འོང་འདི་རེད། ཀ་ལར་དཔེ་སྙིང་རྗེ་མོ་འདུག་འདི་ཀ་ལར་འདི་ར་ཝིཊ་ཀ་ལར་ལབ་ཀྱི་འདུག་འདི་ཀ་ལར་དང་ད་ལྟ་ངེད་ཀྱི་འདི་གཏིང་སྐྱོ་ཞིག་མི་འདུག་འོ་འདི་ག་རང་ཝིཊ་ཀ་ལར་རེད་ཤག་ར། ཝིཊ་ཀ་ལར་འདི་བྱས་ཨ་ནི་འདི་ཝིཊ་ཀ་ལར། འདི་རྒྱུ་ཆ་ཕལ་ཆེར་འདྲ་བོ་འདྲ་བོ་ཡོད་ས་རེད། འདི་རྒྱུ་ཆ་ཡག་པོ་འདུག་འདི་ངས་ད་ལྟ་ཁ་ངོ་ནས་སྟོན་དགོས་ར། ཨ་ནི་འདི་ག་རེ་ལབ་ན། ད་ལྟ་ངའི་མེ་ཊྲེ་སི་ར། ངེད་ཀྱི་ད་ལྟ་གདན་ཞིག་མངགས་ཡོད་མ་རེད་དེ་ལ། འདི་མེ་ཊྲེ་སི་ཀ་ཝར་རེད། མེ་ཊྲེ་སི་ཀ་ཝར་འདི་ཏིས་ཅིག་རྒྱུ་ཆ་ཡག་ཉོ་ཧོང་འདུག་འདི་ཁ་ཕྱེ་ནས་སྟོན་གོ། ཨོ་ཁེ། ད་ཅ་ལག་འདི་གསུམ་ད་ལྟ་ཨོན་ལའིན་ལས་རྒྱུ་ཞིག་སྟོན་ས། འོ་འདི་ཅ་ལག་དང་པོ་འདི་ག་རེ་ལབ་ན། འདི་ད་ལྟ་མེ་ཊྲེ་སི་གི་ཀ་ཝར་རེད། གདན་གྱི་ཀ་ཝར། གདན་གྱི་ཀ་ཝར་ངེད་ཀྱི་ད་རི་བིའུ་ཡག་པོ་ཡོད་རྒྱུ་ཞིག་མཐོང་སོང་ར། ཨ་ནི་དངོས་ནས་སྟོན་གོ། དེའི་ཀ་ཝར་ཏིས་འདི་འདུག་ག་ལ་འོ་རེད། ཐུག་ཏོ་ཧོ་བོ་འགྲོ་ཞིག་འདུག་ཝའོ། ཏིས་ཀོ་ང་ཡག་པོ་བྱིན་ཏོ་ཏིས་བྱིན། ད་འདི་ད་ལྟ་ཉལ་ཁྲི་ཧཱཕ་གི་སའི་ཛི་ར། ཉལ་ཁྲི་ཕུལ་གི་སའི་ཛི་འདི་བྱེད་ཀྱི་ར། ཉལ་ཁྲི་ཕུལ་གི་སའི་ཛི་བྱས། འདི་མདུན་ལ་ལི་ར། འདི་མེ་ཊྲེ་སི་གི་མདུན་ལ་ལི་ར། ཨ་ནི་མེ་ཊྲེ་སི་གི་རྒྱབ་ལ་ཕུལ་ཀ་ཝར་ད་དེ། གདན་གྱི་རྒྱབ་ལ་ཨེ་འདྲ་བྱས་ནས་ཀ་ཝར་དཔེ་ཡག་པོ་ཆགས་ཡོད། ང་ཚོའི་ཕི་ཊེཌ་ཤིཊ་ཡང་ཕི་ཊེཌ་ཤིཊ་བཟོ་ལྟ་རང་རེད་ཤག་འདི་ཀ་ལར་འདི་ཡག་པོ་བདམས་ཤག་ཀ་ལར་ཌཱག་གྷི་རེ་ཡག་པོ་བདམས་ཤག་དེ་བྱས། ཅ་ལག་མགྱོགས་མགྱོགས་ངོ་ལ། ཅ་ལག་མགྱོགས་མ་ངོ་ར། བི་ཌིའོ་རིང་པོ་བྱས་བྱ། ཨ་ནི་ད་ལྟ་ངེད་ཀྱི་འདི་བེཌ་ཤིཊ་ཅིག་འདུག་ཨ། བེཌ་ཤིཊ་འདི་ཧེ་ཇག་འདུག་བེཌ་ཤིཊ་འདི་ཀ་ལར་ཝིཊ་ཀ་ལར་བདམས་ཡིན་པ། ཝིཊ་ཀ་ལར་སྙིང་རྗེ་མོ་མཐོང་སོང་ར། ཨ་ནི་སྣང་བ་ལ་བྱུང་མ་སྐད་དེ་རིང་འདི་བཏིང་རོགས། ངེད་ཀྱི་དེ་ལ་ཕུལ་ད་ལྟ་ཕུལ་སའི་ཛི་བེཌ་ལ་འདི་བེཌ་ཤིཊ་བཏིང་རྒྱུ་བརྗོད་མ་རེད། ཝིཊ་ཀ་ལར། འོ་འདི་དེ་རིང་འདི་བཏིང་དུས་ཙམ་པ་ཏག་ཏག་འདི་གབ་ཏུ་ཡག་པོ་ཆགས་ཡ་བྱ། ཏིས་ཅིག་ཁྱད་པར་འདུག་འདི་ཏིས་ཌཱག་ཆགས་འདུག་འདི་ཏིས་ལའིཊ་ཆགས་འདུག་ཀ་ལར་དཔེ་ཡག་པོ་ཡོད་ད། དེ། ཚོན་ཁྲ་སྣུམ་པོ་དཔེ་ཡོད་དེ། ཝིཊ་ཀ་ལར་ལ་ཡོད་ད། དཔེ་སྙིང་རྗེ་མོ། རྒྱུ་ཆ་ཡག་པོ་འདུག་ཨ་ནི་ད་ཉལ་ཁྲི་ད་འདི་མགྱོགས་པོ་ལེན་འགྲིག་ས་རེད། ཅ་ལག་ལྔ་རོ་ཡང་ཨེ་འདྲ་ཆགས་ཀྱི་འདུག་ཕི་ལིང་ཅིག་ཡོད། ཅ་ལག་གསར་པ་ལེན་ལ་སེམས་པ་གི་ཨག་ས་འདྲ་ཅིག་ཨེག་སའི་ཊེཌ་ཆགས་བསྡད་ཀྱི་ད། འོ་འདི་ཆགས་བསྡད་ཤག་ངས་ཅ་ལག་ཨེག་སའི་ཊེཌ་མང་ཤོས་ག་རེ་ལ་ཆགས་ཟེར་ན་ང་འདི་ལ་ཆགས། ཧིའུ་མི་ཌི་ཕ་ཡར་འདི་ལ་དཔེ་ཨེག་སའི་ཊེཌ་ཆགས། ཨ་ནི་འདི་སའི་ཛི་དཔེ་ཡག་པོ་འདུག་ཆེན་པོ་མེད་རྒྱུ་བྱས་ར། ཆུང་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 མེད་རྒྱུ་བྱས་ར། ད་ལྟ་རྒྱ་མི་གན་ཅིག་ཏེ་མུ་ལ་བརྗོད་ཡང་ཏེ་མུ་ལ་དེ་ལ། ཅ་ལག་ཁ་ཤས་སྙིང་རྗེ་མོ་དེ་འདྲ་སྟོན་གི་འདུག་ནས་ང་ཕ་ཏ་ཏུ་ཏ་སྙིང་རྗེ་མོ་འདུག་ཤ་ཚ་མོ་དེ་འདྲ་འདུག་ར། ང་ཡ་ཞེ་འདྲ་ཏེ་མུ་འོ་ཅི་ད་ཅ་ལག་ཡིད་ཆེས་མི་འདུག་འདི་ལི་ཝོ་ལི་ད་གིན་ངས་ལི་ཝོལ་ལ་དེ་ཤི་ལི་ཝོལ་མར་འདུག་ལི་ཝོའི་ཊི་རེད་ད། ལི་ཝོའི་ཊི་ལ་འདི་ངེད་ཀྱི་མི་མང་པོ་ཚོར་མཐོང་སོང་འདི་ཡ། འདི་ག་ལ་ཀམ་པ་ནི་འདི་རི་བིའུ་དཔེ་ཡག་པོ་འདུག་ད་ང་འདི་ད་ལྟ་དགའ་རྒྱུ་ཡིན་ད། ཧིའུ་མི་ཌི་ཕ་ཡར་ལ་ཆུ་འདི་ཕིལ་ཊར་ཆུ་བླུགས་འོ་ལེ་ད། ཨ་མ་ད་ངས་ཨེ་སི་སྤར་རེ་མ་ར་ང་ད་དངོས་གནས་འོར་རྒྱག་སྐད། ཚེ་པོ་འོར་ཛེ་ས། དེ་སའི་ཛི་འདི་གམ་དཔེ་སྙིང་རྗེ་མོ་འདུག་འདི་གམ་མི་ད་ལྟ་རུམ་ཆུང་ཆུང་ལ་ད་འདི་གམ་འགྲིག་ད་འགྲིག་ད་ཆུ་ཤི། རུམ་ཆེན་པོ་ཡོད་ཨོས་ཆེན་པོ་ཡོད་ན་བས་འདི་འགྲིག་ད་ཆུ་ཤི། ཨ་ནི་འདི་རེད། ང་འདི་ལ་དཔེ་ཨེག་སའི་ཊེཌ་ཆགས་སོང་། འདི་ཡིན་གཅིག་མིན་གཅིག་དགོས་འདུག་གཞན་པ་ཡང་ངས་ཅིག་མིག་ཏག་ཏག་ཆགས་སོང་ཡོད། མིག་ཌྲའི་ཚར་དྲགས་ནས་ང་གཉིད་ཀྱི་ལ་བྲལ་གྱི་ཡོད་ས་ར་ཞོགས་པའི་ཏག་མིག་སྐྲངས་དེར། བྲལ་ཤོར་གི་ད་མིག་དཔེ་བྲལ་ཤོར་གི། ཨ་ནི་ད་འདི་ནེག་སི། ཨ་ནི་ད་ནེག་སི་ཅ་ལག་གཞན་པ་དེ་ཚོ་ལི་གི་ར་ནི་སྟོན་གི་འདུག་ཆུ་མ་ར། ཞེ་ན་ང་ཨེ་སི་སྤར་རེ་མ་ར་སྔོ་ན་རྒྱ་སུ་ཨེ་ཞེ་ན་ཚ་ལ། ལས་ཀ་ལས་བ་ད་ད་ལམ་སང་ ཅ་ལག་སླེབས། ཨེག་སའི་ཊེཌ་ཆགས་སོང་ངོ་ཡ་ག་ཅི། ཨ་ནི་ནེག་སི་ཅ་ལག་སླེབས་ར་ངས་སྟོན་གི་འདུག་ཆོག།